ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ད་ཡང་ང་ད་རིང་ད་ལྟ་ཕྱི་ལོགས་ཅིག་དེ་ལས་ཀ་བྱེད་ནི་ལས་ཀ་ནི་ལས། ལས་ཀ་ནི་ལས་ཕྱི་ལོགས་ཤིག་ཐོན་ཡོད་པ། ང་དེ་ནས་མ་ང་ད་ལྟ་ཡང་ཉོ་ཆ་ཙག་ཙིག་རྒྱག་ག་འགྲོ་གི་འདུག་ཀོ་སི་ཀོ་ལ། ང་ཚོའི་ཀོ་སི་ཀོ་སྐད་གྲགས་ཆེན་པོ་འདི་ལ། འདི་ངའི་བརྙན་ཐུང་སྒང་དེ་ལ་ནི་ང་ཚོའི་གི་མི་མང་པོ་ཅིག་གིས་ལབ་སོང་། ཁྱོད་ཀེམ་ར་དཔེ་གཙང་མ་འདུག་ཨ་ནི་ཀེམ་ར་ཡོད་ཡོད་ཡག་པོ་འདུག་ཨ་ནི་ཁོ་རང་ལྟ་ར་བྲོ་བ་ཆེན་པོ་དཔེ་འདུག་འགྲོ་ལབ་སོང་། Thank you so much ཚང་མ། འོ་དེ་གི་ཆེད་དུ་ད་ངེད་ཀྱི་འདི་ཀེམ་ར་རྫིག་པོ་འདི་གོང་ཆེན་པོ་དེ་འདྲས་སྤྲད་ནས་ཚང་མ་ལ་ཡག་པོ་ཡོང་ངས། ཚང་མ་ལ་ལྟད་མོ་ལྟ་དུས་བྲོ་བ་ཆེན་པོ་ཡོང་ངས་འདི་རྐང་བཙུགས་བྱས་ཡིན་པ། འོ་དེ་རེད། ཨ་ནི་ངེད་ཀྱི་ད་ཐ་ན་ང་དེ་ནས་མར་འགྲོ་དེ་ཡོད། ང་ད་ཀོ་སི་ཀོ་འགྲོ་ཡ་ཡིན། ལས་ཀ་ནས་ཡར་སླེབས་ནང་ལ་འགྲོ། ནང་ལ་ཙག་ཙིག་དེ་སི་སི་ཡ་མ་ལས་ཀ་འགྲོ་བྱེད། ད་ཀོ་སི་ཀོ་འགྲོ་དེ་ཡོད། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ། ཚང་མ་ལོ་ལ་ང་མཉམ་དུ་ལ་མུ་མཐུད་ནས་ཕེབས་རོགས་བྱེད། གནམ་གཤིས་ཡག་དྲགས་ད་རེད་སི། གནམ་གཤིས་ཡག་དྲགས། Weather is good. So here we go. འདི་དང་འགྲོ་དེ་ཡོད། འདི་ནི་མ་ར། ལ་ང་འགྲོ་ར་ཡི་རྒྱ་ཡིན་པ་དེ། ཁ་འདྲ་མཐོང་ད། ས་བས་ནི་མ་ཕབ་ཡིན། ཨ་ནི་མ་འགྲོ་དེ་ཡོད། ད་རིང་གནམ་གཤིས་ཡག་པོ་འདུག་ང་རང་འདི་སྐོར་ཀྲབ་ཀྲབ་ཞིག་རེད། ཚ་བ་རོ་ཙི་སི་ངན་བྱས་སི། ང་དེ་ནས་ཕ་ནས་སླེབས་ས་ལམ་ཁ་ནས་ཡོད་ཀྱི་མདོག་ད་ཨ་མ། ང་ད་གནམ་གཤིས་དང་ཚོ་གཙང་མ་མཐོང་ཡ་བྱ་ཡ། གཙང་མ་མཐོང་ར་ཡང་སྐྱིད་པོ་རོ་ཡོད་རྒྱུ་བྱ། འོ་ཅི་ང་བརྙན་ཐུང་འདི་བཟོ་ངེས་བྲོ་ཡ་བྱ། ཨ་དེ་རེད། ངེད་ཀྱི་ར་དེ་ཁ་སང་ཁ་མ་ཐོན་ར་ཁ་མ་དེ་ལས་སླ་པོ་དྲག་གི་མི་འདུག་ད་འདོད་པའི་ཡང་བསྐྱར་ཐོན་ཤག་ཁ་ནང་ལོགས་ལ། ད་གང་ཤང་མ་སོང་། ངེད་ཀྱི་ཁ་ནང་ལོགས་ལ་བཙོག་པོ་ཞེ་པོ་ཤོར་རེད་ཟེར། ཨ་ནི་ད་གང་ཤི་སྨན་ཁང་སྟོན་འོང་ཡང་བསྐྱར་ཅི་གོ་ན་སྐེ་འཁྲུད་འགྲོ་ཞུ་འོས་ན། གནམ་གཤིས་ག་འདྲ་ཡག་པོ་ལྟ་ད་ཤི་མཁན། ཉི་མ་ཨེ་འདྲ་ཡག་པོ་ཤར་ཤི། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Next day. Welcome back to ཚ་བ་བུ་མོ་རེད་ཟེར། ཨ་ནི་ད་ང་ད་ལྟ་འདི་ནས་ཕར་འགྲོ་དེ་ཡོད། ད་ངེད་ཀྱི་ད་ལྟ་མུ་མཐུད་ནས་འདི་རེད་ད་ལོ། ཧ་ས་ཧ་ས་བརྙན་ཐུང་བཟོ་དགོས་བསམ་ས། མུ་མཐུད་བརྙན་ཐུང་བཟོ་དགོས་བསམ་ས། ཁ་ཅིག་ལ་ན་ང་ད་ལྟ་དེ་ནས་མར་ཕྱི་ལོགས་འགྲོ་ཡ་བྱེད་དེ་ཡོད། ཨ་ནི་ཁ་སང་ནི་ངས་འདི་སྒང་ལ་བརྙན་ཐུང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 ་ཕྱིན་འཇོན་ཕྱིན་པ། ཨ་ནི་ཡང་དེ་ནས་ལས་ཀ་བྱེད། ལས་ཀ་བེད་བི་ཟི་རོ་ཆགས། དམིགས་བསལ་བཟོ་ཐུབ་མ་སོང་། ད་རིང་གནམ་གཤིས་ཡག་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་ར། ཨ་ནི་ང་དེ་ནས་ཡང་ཅིག་འགྲོ་དེ་ཡོད། ང་ཚོ་གི་ད་ལྟ་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་9་པའི་གི་ཏ་རིག་20་ལ་ཨ་ནི་ང་ཚོ་ཀོ་ལི་གྷལ་གྱི་མཚན་ཚོགས་དཔེ་ཆེན་པོ་ཡོད་རེད། ཚང་མ་མཁྱེན་མཁྱེན་པ་རེད། ཊི་ཀེ་ཊི་བཞེས་མེད་ན་བཞེས་རོགས་གནང་། ཁ་སང་ཊི་ཀེ་ཊི་དང་རེ་ཕལ་དེ་ཚོ་དཔེ་ཡག་པོ་ཉོས་སོང་། ཚང་མ་ལ་ཐུགས་རྗེ་གནང་། ད་རེ་ཕལ་ནི་ང་ག་ཅིག་རེ་ཕལ་ནི་ཚང་མ་རྫོགས་སོང་ར། ཨ་ནི་ད་ང་ཚོ་ཡར་མར་རེ་ཕལ་དེ་ཚོ་ཚང་མ་ཡར་མར་རྩིས་བསྡུ་བྱེད་ཀྱི་ཡོད་རེད་ར། ཨ་ནི་ད་རིང་གནམ་གཤིས་ཡག་ཡོད། This is my outfit. མཐོང་གི་ཡོད་ན་མེད་ན་ཁ་ཤས། This is my outfit. ཨ་ནི་གནམ་གཤིས་ཡག་ཡོད། ད་རིང་གྲང་སིལ་སིལ་ར་ཅིག་འདུག་ར། ཡིན་ནའི་ it's okay. གྲང་མོ་ཡོད་ཞེ་ན་སོགས་དང་མི་འདུག་ང་ད་ལྟ་དེ་ནི་མ་ཅིག་འགྲོ་དེ་ཡོད། ཨ་ནི་ངས་དེ་ནི་སྟོན་གི་སྟོན་གི་བྱེད་དགོས། ང་གོ་གོ་འདུག་འདུག་ར། ད་ནི་ངའི་མིག་ལ་དེ་ནོར་མལ་རེད་ད། ཡ་ང་མེག་ཨབ་དེ་སི་ལའིཊ་འདྲ་བྱུགས་ཡིན་པ། དམིགས་བསལ་ཞེ་ན་སོགས་ད་བྱུགས་མེད། ཨ་ནི་དེ་ལག་པ་ཐག་རིང་སྟེ་གོ་ཐུ་ཁ་ཅིག་ལ་ན། ངེད་ཀྱི་འདི་ནས་ལྟ་ར་ཁར་ས། ཊི་ཝི་ནས་ལྟ་ར་ཙ་ཙ་རོ་མཐོང་གི་འདུག་ར། དེ་ལག་པ་ཐག་རིང་སྟེ་གོ་ཐུ་ལག་པ་ན་ན་ནི་མ་ཤའོ་ཐུ། འོ་དེ་རེད། ཨ་ནི་ངེད་ཀྱི་འདི་ནས་མ་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ལ་ང་དེ་ནས་མ་སྐབས་ཐོག་རང་འགྲོ་ཤོག་ཁ་ཅིག་ལ་ན། མ་གི་ཅིག་འགྲོ་ཡ། ཡ་ཡ། ཨ་ནི་བྱེད་ཡོང་ཚང་མ་ལོ་ལ། ཨ་ནི་དེ་ལ་ཡང་འདི་ཁ་ས་ཁོང་ཚོ་གི་དེ་དེ་ལ་ཡང་ཚོགས་པ་རོ་མང་པོ་ཚོགས་ཁོང་ཚོ་མི་རིགས་གཞན་པ་གི་ར་ཨེ་ཤི་ཡན་མི་རིགས། མཚམས་མཚམས་མི་གྲོངས་རྒྱུ་རོ་དང་དེ་འདྲས་འདི་མང་པོ་དེ་བྱེད་ཀྱི་འདུག་སྙིང་རྗེ། ད་ང་ཚོ་ཨེ་འདྲས་རོ་ཡིན་ཟེར། འཛོམས་ས་རོ་བརྗོད། ང་ཚོ་གཞིས་ཆགས་ལ་ད་ང་རང་ཚོ་གི་བོད་པ་རོ་ཡིན་ན་འཛོམས་ས་ཨེ་འདྲས་རྡོག་རྡོག་ཅིག་ཡོད་ར། འོང་དེ་འགྲོ་ཁོང་ཚོ་དེ་ལ་འོང་དེ་རང་རེད། ཡ་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Next day. Welcome back to ཚ་བ་གོང་མོ་རེད་ཟེར། ཨ་ནི་ད་ང་ད་ལྟ་འདི་ནས་ཕར་འགྲོ་དེ་ཡོད། ད་ངེད་ཀྱི་ད་ལྟ་མུ་མཐུད་ནས་འདི་རེད་ད་ལོ། ཁ་ས་བརྙན་ཐུང་བཟོ་དགོས་བསམ་ས། མུ་མཐུད་བརྙན་ཐུང་བཟོ་དགོས་བསམ་ས། ག་ཅི་ལབ་ན་ང་ད་ལྟ་དེ་ནས་མར་ཆུ་ལོག་འགྲོ་ཡ་བྱེད་དེ་ཡོད། ཨ་ནི་ཁ་སང་ནས་ངས་འདི་སྒང་ལ་བརྙན་ཐུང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 ་ཕྱིན་འཇོན་ཕྱིན་པ། ཨ་ནི་ཡང་དེ་ནས་ལས་ཀ་ཅིག་ལས་ཀ་བེད་བི་ཟི་རོ་ཆགས། དམིགས་བསལ་བཟོ་ཐུབ་མ་སོང་། ད་རིང་གནམ་གཤིས་ཡོད་ཡག་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་ར། ཨ་ནི་ང་དེ་ནས་ཡང་ཅིག་འགྲོ་དེ་ཡོད། ང་ཚོ་གི་ད་ལྟ་ཡོང་རྒྱུ་དེ་བས་ཀྱི་ཕྱི་ཟླ་9་པའི་གི་ཏ་རིག་20་ལ་ཨ་ནི་ང་ཚོ་ཀོ་ལི་གྷལ་གྱི་མཚན་ཚོགས་དཔེ་ཆེན་པོ་ཡོད་རེད། ཚང་མ་མཁྱེན་གྱི་པ་རེད། ཊི་ཀེ་ཊི་བཞེས་མེད་ན་བཞེས་རོགས་གནང་། ཁ་སང་ཊི་ཀེ་ཊི་དང་རེ་ཕལ་དེ་ཚོ་དཔེ་ཡག་པོ་ཉོས་སོང་། ཚང་མ་ལ་ཐུགས་རྗེ་གནང་། ད་རེ་ཕལ་ནི་ང་ག་ཅིག་རེ་ཕལ་ནི་ཚང་མ་རྫོགས་སོང་ར། ཨ་ནི་ད་ང་ཚོ་ཡར་མར་རེ་ཕལ་དེ་ཚོ་ཚང་མ་ཡར་མར་རྩིས་བསྡུ་བྱེད་ཀྱི་ཡོད་རེད་ར། ཨ་ནི་ད་རིང་གནམ་གཤིས་ཡོད། Cute. And this is my outfit. མཐོང་གི་ཡོད་ན་མེད་ན་ཁ་ཤས། This is my outfit. ཨ་ནི་གནམ་གཤིས་ཡོད། Cute. ད་རིང་གྲང་སིལ་སིལ་ར་ཅིག་འདུག་ར། ཡིན་ནའི་it's okay. གྲང་མོ་ཡོད་ཞེ་ན་སོགས་ད་མི་འདུག་ང་ད་ལྟ་དེ་ནི་མར་ཅིག་འགྲོ་དེ་ཡོད། ཨ་ནི་ངས་དེ་ནི་སྟོན་གི་སྟོན་གི་བྱེད་དགོས། ང་གོ་གོ་འདུག་འདུག་ར། ད་ནི་ངའི་མིག་ལ་དེ་ནོར་མལ་རེད། ད་ཡ་ང་མེག་ཨབ་དེ་སི་ལའིཊ་འགྲོ་བྱུག་ཡིན་པ། དམིགས་བསལ་ཞེ་ན་སོགས་ད་བྱུག་མེད། ཨ་ནི་དེ་ལག་པ་ཐག་རིང་སྟེ་གོ་ཐུ་ཁ་ཅི་ལ་ན། ངེད་ཀྱི་དེ་ནས་ལྟ་ར་ཁར་ས། ཊི་ཝི་ནས་ལྟ་ར་ཙ་ཙ་རོ་མཐོང་གི་འདུག་ར། དེ་ལག་པ་ཐག་རིང་སྟེ་གོ་ཐུ་ལག་པ་ན་ན་ནི་མ་ཤའོ་ཐུ། འོ་དེ་རེད། ཨ་ནི་ངེད་ཀྱི་དེ་ནས་མར་སྟོན་གི་སྟོན་གི་བྱེད་དགོས། ང་ཚང་མ་ལོ་ལ་ང་དེ་ནས་མར་ཁ་ཐུག་རང་འགྲོ་ཤོག་ཁ་ཅི་ལ་ན། མ་གི་ཅིག་འགྲོ་ཡ། ཡ་ཡ། ཨ་ནི་བྱེད་ཡོང་ཚང་མ་ལོ་ལ། ཨ་ནི་དེ་ལ་ཡང་དེ་ཁ་ས་ཁོང་ཚོ་གི་དེ་དེ་ལ་ཡང་ཚོགས་པ་རོ་མང་པོ་ཚོགས་འདུག་ཁོང་ཚོ་མི་རིགས་གཞན་པ་གི་ར། ཨེ་ཤི་ཡན་མི་རིགས། མཚམས་མཚམས་མི་གྲོངས་རྒྱུ་རོ་དང་དེ་འདྲས་དེ་མང་པོ་དེ་བྱེད་ཀྱི་འདུག་སྙིང་རྗེ། ད་ང་ཚོ་ཨེ་འདྲས་རོ་ཡིན་ཟེར། འཛོམས་ས་འགྲོ་བཞིན་ང་ཚོ་གཞིས་ཆགས་ལ་ད་ང་རང་ཚོ་གི་བོད་པ་འགྲོ་ན་འཛོམས་ས་ཨེ་འདྲ་རྡོག་རྡོག་ཅིག་ཡོད་རུང་འདི་འགྲོ་ཁོང་ཚོ་དེ་ལ་ཁོང་འདི་རང་རེད། ཡ་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ཨོ་ཁེ། ད་ན་ར་འགྲོ། ཨ་ཅོ་འདི་ཟེར་ཊེན་ད་ན་ར་ཤོར། Southern train to Flushing Main Street. Approaching the station, please The train is coming. Train is coming. Train leave. ཡག་པོ་བྱུང་། ད་ལྟ་ཊེན་ད་ལྟ་རང་ཏག་ཏག་འགྲོ་ས་ར་མགྱོགས་ཆེ། ལེ་ཆར་བསམ་ས། ཊེན་ལེབས་འདུག See you. See right here. ཊེན་ལེབས་ས་ད་ངས་ཊེན་ནང་འགྲོ་ར་ངས། ལས་ས་གཏོང་པར། ངས་འདི་ནས་མར་སྟོན་གི་འདུག་གི་བྱེད་དགོས། ང་ད་ལྟ་ཕ་ལ་ཤིང་འགྲོ་ར། ངས་ག་ཅིག་འདུག་མིག་ད་ད་ལ་ང་འདི་ལ་མིག་ཚོགས་ལས་ས། ཡ་ཡ། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་བྱེད། ཕ་ལ་ཤིང་ལས་ས། So དེ་ལས་ར་ད་ང་དེ་ནས་མར་འགྲོ། སའིཌ་གོ་འགྲོ་གི་འདུག་ལྟ་འོ་ར། ངེད་ཀྱི་ཨེ་ཌི་རེ་སི་ཟེར། ལྗང་གུ། དེ་ལ་ར་ཡོད་ཡོད་དེ་ཡོད་དེ། དེ་ཡང་ཕ་ལ་ཤིང་སའིཌ་ལོགས་རུ་བྱས། མེན་ཧ་ཊན་མེན་ཧ་ཊན་ཁོ་རང་ཁོ་རང་ལོགས་རུ་བྱས་ད་ར། ཡང་ཕ་ལ་ཤིང་ཕ་ལ་ཤིང་ཁོ་རང་ཁོ་རང་ལོགས་རུ་བྱས་རེད། 140, 136 རེད། ཨོ་གསེར། ངེད་ཀྱི་དེ་གསེར་ཉོ་ས། གསེར་ཁང་རེད་ལ་འདི། Okay, right here. See? Okay, let's see. Okay, ད་ང་དེ་ལས་སོ། Right here. Yes, sir. དེ་ལས་སོ། ད་ང་འདི་ཡིན་ས་ར། I think ར། དེ་ནི་ཡར་འགྲོ། ས་ཆ་ཀིམ་ཏོག་ཅེ་ལ་སླེབས་འདུག་ད། Yay, this is རྒན་གོག་ཡིན་ན་སླེབས་ཐུབ་ས་མ་རེད་ད་དེ་ལ། འོ་ན་ཁོ་རང་སླེབས་ས་དེ་ག་ལ་ཀིམ་ཏོག་ཨའོ་ཏྲ། ཀིམ་ཏོག་པེ་འདུག་ཝེ། I like it. དེ་ཀིམ་ཡག་པོ་པེ་འདུག་ཝེ། ལ། ཀིམ་ཏོག་ཡོད་འདུག་ཝེ། ཡ་ད་ང་དེ་སླེབས་ས་ཡིན། ལེགས། ད་ང་དེ་འགོ་ཚུགས་རེད་དེ། ཨ་ནི་ཁྱེད་རང་ཚོ་ཨའི་ལེཤ་བྱས་ན། ལོ་ཀེ་ཤན་ང་ལ་དགོས་ན་ལབ་དེ་ཡོད་ཡག་པོ་རེད། ཨེགས་པི་རི་ཡན་སི་ཡག་པོ་ཡོད་རེད། She's the best one. So ཡ་ཡ་ཚང་མ་ལ། ངེད་ཀྱི་after eyelash I will show you. Bye guys. གཅིག་གཉིས་གསུམ། འདི་མིག་གུ་བཟོས་ཚར་ཡིན། ཨོ་ཁེ། ད་གི་རེད། མིག་གུ་བཟོས་ཚར་ཡིན། ལོ་ཀེ་ཤན་དཔེ་ཡག་པོ་རེད་ད་དེ། Yeah, right here. Best professional eyelashes བཟོ་མཁན་ན་དེ་ཤོ་དེ་ག་འདྲ་ཡག་པོ་བཟོས་ད། དེ་མི་རར་ད་ག་འདྲ་ཡིན་འདུག་ལགས་ཀྱི། See right here. Nice. Nice place, cozy, right? Very professional and some Yeah, I can do anywhere lashes. Yeah. Anywhere. Lashes དེ་ལ་ཡའི་མང་པོ་རེད་ད། ཨ་ནི་right here ད་ཨ་ནི་ཁོང་ཚོ་price ད། Price དཔེ་reasonable ཡོད་རེད། It's not that. ཨ་ནི་དེ་ཁྱིམ་ཐོག་པོ་ས་ཆ་ད། See ང་དེ་ད། ཨ་ནི་ཚང་མ་ལ་དེ་ལ་ཤོ། ཨ་ནི་ལོ་ཀེ་ཤན་སྤྲད་དགོས་ན་ང་ལ་ལབ། Okay, then ངས་ལོ་ཀེ་ཤན་ཚང་མ་དེ་ཝོལ་པོ་སི་བྱེད་དགོས། ཨ་ནི་ཁྱེད་རང་ཚོ་ཚང་མ་སྐྱིད་པོ་དགའ་བོ་བྱས་འགྲོ་གི་རེད། ཕྱི་ལོགས་ལ་ཡ། Bye. See ya. འདི་བྱེད་ས་ད་ཡོད་ཁྱིམ་ཐོག་པོ་འདུག་གེ། སྐྲ་ཕབ་ས་ནི་འདིར་ཚར་སོང་། ཚར་སོང་། Right here. This is me. དེ་མིག་གུ་བཟོས་ཚར་ནི། མིག་གུ་བཟོས་ཚར་ནི་རེད། ག་འདྲ་འདུག་ཨ་མ་ཁ་ལག་ཟེར། དཀོན་མཆོག་གསུམ་དེ་ད། དེ་སྤུ་གུ་དང་སྐྱིད་འདི་ལ་སྤུ་གུ་འདི་ལ་སྐྱིད་པ་ག་རེ་དགོས་ད་དེ། ཡ་ད། ནང་ལོག་འགྲོ་གི་ཡོད། ཨ་ཅག་ཐུག་ཚང་མ་བྱེད་ས། ནང་ལོག་ཨ་ནི་ངས་ད་རིང་འདི་ནི་བརྙན་ཐུང་འདི་དེ་རང་མཚམས་བཞག་པ་བསམ་སོང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ་ལ། འགྲོ་འདི་ཡོད། གནམ་གཤིས་ད་སྐྱིད་བྲལ་ཨ་མ། ཚང་མ་ལོ་བརྙན་ཐུང་རྗེས་མ་མཇལ་ཡོང་། ཚང་མ་ལོ་ལ་ཚེ་རིང་། ཨ་ནི་bye.